ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཨོ་སི་ཀྲེ་ལི་ཡའི་ནང་ཡོད་པའི་བོད་ཀྱི་རོལ་གཞས་སྒྱུ་རྩལ་བ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་བར་དོ་རོལ་དབྱངས་ཞེས་པའི་ད་རོལ་དབྱངས་ཀྱི་འོས་བསྡུ་དེ་ལ་ཉེ་ཆར་ད་ཅིག་རོལ་དབྱངས་ཀྱི་ཁྲོད་ནས་གཟེངས་རྟགས་ཆེ་ཤོས་གྷི་ར་མི་གཟེངས་རྟགས་ཀྱི་ཁོངས་ནས་ད་དུས་རབས་གསར་བའི་རོལ་དབྱངས་ཀྱི་འོས་མིའི་ཁོངས་སུ་འདེམས་ཐོན་བྱུང་ཤག་ཨ་ནི་དེ་རིང་ཡིན་ན་ང་ཚོ་ཨོ་སི་ཀྲེ་ལི་ཡ་གནས་བཞུགས་ཀྱི་བོད་ཀྱི་གཞས་པ་སྒྱུ་རྩལ་པ་བསྟན་འཛིན་ཆོས་རྒྱལ་ལགས་དང་མཉམ་དུ་སི་ཀེབ་བརྒྱུད་ནས་གླེང་མོལ་བྱེད་ཀྱི་ཡིན། ཨ་ནི་དེ་རིང་བསྟན་འཛིན་ཆོས་རྒྱལ་ལགས་སི་ཀེབ་བརྒྱུད་ནས་ང་ཚོ་ལས་རིམ་འདི་ནང་ཕེབས་པ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དཔལ་ལྡན་རྒྱལ་ལགས། ཨ་ནི་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་གྷི་ར་མི་གཟེངས་རྟགས་ཟེར་ཡ་དེ་ད་རོལ་དབྱངས་ཀྱི་ཁྱབ་ཁོངས་ཀྱི་གཟེངས་རྟགས་ཆེ་ཤོས་དེ་རེད། ཁྱེད་རང་ད་དེའི་གི་འོས་མི་གི་ཁོངས་ལ་སླེབས་བསྡད་ཡོད་རེད། ད་ང་གཉིས་ཀྱིས་དེའི་ངོ་སྤྲོད་མ་བྱས་པའི་སྔོན་ལ་ཁྱེད་རང་ན་ཕྱི་ལོ་1997ལོ་ནས་ཨོ་སི་ཀྲེ་ལི་ཡ་ནང་ཕེབས་འདུག་ཨ་ནི་ཨོ་སི་ཀྲེ་ལི་ཡ་ནང་ག་འདྲ་བྱས་ནས་ཕེབས་པ་རེད། ཁྱེད་རང་གི་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་གནང་རོགས་བྱེད། ལགས་སོ་ལགས་སོ། དཔལ་ལྡན་རྒྱལ་ལགས། ང་སྐྱེས་ཡུལ་འདི་ཨ་ནི་བོད་ནང་ལ་ད་སྟོད་གངས་རིན་པོ་ཆེ་གི་འཁྲིས་ཉེ་འགྲམ་སྡེ་བ་ཅིག་ལ་སྐྱེས་རེད། ཨ་འདི་ནས་མུས་ཐང་ལ་ངའི་ཕ་མ་ཚོ་70གི་ད་འགོ་སྟོད་སྡེ་བ་ལ་ཨ་ནི་ཕ་མ་ཚོ་བོད་ནས་ཆོས་ཐོག་ཕེབས། ཨ་ནི་ནེ་པཱལ་ལ་ཨ་ནི་བལ་ཡུལ་ལ་ཕེབས། ཨ་ནི་བལ་ཡུལ་ལ་ངའི་པཱ་ལགས་གྲོངས། དེ་ནས་ཨ་ནི་བྱས་ནས་ཨ་ནི་ང་ཆུང་དུས་TCV ད་བོད་ཕྲུག་ཁྱིམ་སྡེ་ཡོད་རེད་བ་ལ། བོད་ཕྲུག་ཁྱིམ་སྡེ་ལ་ཨ་ནི་ལོ་ན་མང་པོ་ཅིག་ད་ཕ་གི་ཉམ་ཐག་ཁོངས་ནས་ཨ་ནི་སློབ་སྦྱོང་བྱེད་གོ་སྐབས་བྱས། ཨ་ནི་དེ་ནས་ཨ་ནི་97ལ་ཨ་ནི་ད་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན་ཨ་ནི་97ལ་ཨ་ནི་ང་དེ་ག་རེ་ཨོ་སི་ཀྲེ་ལི་ཡ་ངེད་ཀྱི་བཟའ་ཟླ་བྷ་རོན་ཝིན་རི་ཆར་ཟེར་ནས་མོ་རང་མཉམ་དུ་ད་མོ་རང་ཡིན་པ་ཡིན་ན་བོད་ཀྱི་ཊི་པ་བོད་ཀྱི་ལོ་གཉིས་རིང་ག་མ་ག་ཕ་ག་ལ་དེ་དགེ་རྒན་ཅིག་ག་སླེབས་རེད། ཐུབ་པ་རྡ་རམ་ས་ལ་ཡོད་པ་གི་བོད་ཀྱི་ཟློས་གར། ལའང་བོད་ཀྱི་ཟློས་གར་ཚོགས་པ་ལ་མོ་རང་ཨ་ནི་དང་བླངས་ཀྱི་ལོ་གཉིས་རིང་ག་ཨ་ནི་དུས་དུས་ཐུག་བྱུང་བ་ལ། ལགས་ལགས། དེ་ནས་ཐུག་ཨ་ནི་དེ་ནས་ང་ག་རེ་ཨོ་སི་ཀྲེ་ལི་ཡ་ལ་ཚུར་ཡོང་པའི་དུས་ཚོད་དེ་ལ་སྒམ་གཅིག་དང་ཨ་ནི་སྒྲ་སྙན་གཅིག་ཁྱེར་ནས་སླེབས་ཡིན། ཨོ་སི་ཀྲེ་ལི་ཡ་ལ་97ལ། རེད། ད་ང་ཚོ་བཙན་བྱོལ་བ་ཆགས་དུས་སྒང་ལ་མི་ཚང་མ་དེ་འདྲས་རེད། རེད། ད་ང་ཚོ་ར་ང་ཐེངས་དང་པོ་ཨིང་གི་ལན་ལ་འགྲོ་དུས་སྒང་ལ་ད་ག་རང་རེད། ལག་པ་སྟོང་པ་ཕར་ཕྱིན་ཡ་རེད། རེད། དེ་འདྲས་རེད་དོ། ཨ་ནི་བསྟན་འཛིན་ཆོས་རྒྱལ་ལགས་འདི། ང་ཚོའི་ཕ་མ་ཚོ་ཡིན་པ་ཡིན་ནའི་སྔོན་མ་ད་དུས་རབས་ང་ཚོའི་གི་རྒན་པ་ལོ་རབས་རྒན་པ་དེ་གས་གལ་ཏེ་ད་ཉམས་མྱོང་ནང་ལ་གཟིགས་པ་ཡིན་པ་ཡིན་ན། ཁོ་ཚོའི་གི་ནང་ལ་འགྲོ་བའི་དུས་ཚོད་དེ་ལ་ག་དུས་ནས་འགྲོ་ཆོག་ཆོག་ར་ཅིག་གྲ་སྒྲིག་བྱས་ནས་ག་དེ་ཅིག་གྲུ་བཞི་ད་ཁང་པ་གྲུ་བཞི་ཅིག་ནང་ལོགས་ལ་ཨ་ནི་སྒམ་དེ་གས་ཚང་མ་ཅིག་བཅམ་ནས་བཞག་རྒྱུ་བྱས། ཨ་ནི་འགྲོ་ཆོག་ཆོག་ར་ཅིག་ད་དེ་འདྲས་ལྟ་དུས་ཁོ་ཚོའི་གི་འདུན་པའི་ནང་ལ་བོད་ནང་ལོགས་ལ་ག་དུས་ལོག་ཡ་རག་ཡོད་ཆོག་ག་བསམ་ནས་ཨེ་འདྲས་ཅིག་བཙན་བྱོལ་ནང་ལ་དེ་འདྲས་བཞུགས་མཁན་མང་པོ་ཞིག་བྱུང་ཤག་ངས་དེ་འདྲས་བསམ་བློ་བཏང་དུས་ཨ་ནི་ལོ་རབས་རྒན་པ་མང་པོ་ཅིག་ད་བོད་ལ་ལོག་དགོས་བསམ་ནས་འདུན་པ་དེ་འདྲས་བྱས། ཨ་ནི་དེ་ནས་ཨ་ནི་བཙན་བྱོལ་ནང་ལོགས་ལ་གྲོངས་འགྲོ་མཁན་མང་པོ་ཞིག་བྱུང་སོང་ལ། ཨ་ནི་ད། ཨ་ནི་བསྟན་འཛིན་ཆོས་རྒྱལ་ལགས། ད་ཁྱེད་རང་གི་རོལ་དབྱངས་བར་དོ་དབྱངས་ཟེར་ཡ་དེ་ལ་ད་ཅིག་གཟེངས་རྟགས་མཐོ་ཤོས་གྷི་ར་མི་གི་དེ་འོས་མི་ཁོངས་ལ་ཚུད་ཡ་རེད། བར་དོ་དབྱངས་ཟེར་ཡ་གི་ཁྱེད་རང་གི་འཁོར་ཐག་དེ་ག་འདྲས་རེད། དེ་ངོ་སྤྲོད་ཅིག་བྱས། ཐེངས་དང་པོ་དེ་ག་འདྲ་བྱས་ནས་བར་དོ་དབྱངས་ཟེར་ཡ་གི་ད་རོལ་དབྱངས་དེ་བྱུང་བ་རེད། ཨ་ལེ། ད་དེ་ཡང་ལོ་རྒྱུས་རིང་པོ་ར་ཅིག་རེད། དེ་ཅིག་ང་ཆུང་དུས་ད་པཱ་ལགས་གྲོངས་པའི་དུས་ཚོད་དེ་ཆུང་དུས་ང་ལོ་བཞི་ལྔ་ཅིག་ཡིན་གྱི་རེད། ངའི་པཱ་ལགས་ཀྱི་ཞལ་རས་དྲན་གྱི་མི་འདུག་ཨ་ནི་དབུ་སྐྲ་རིང་པོ་ཅིག་ཡོད་རེད། ཨ་ནི་ཁྱེད་ཅག་དམར་པོ་ཅིག་བཏང་གི་རེད། གླིང་བུ་བཏང་གི་རེད། དེ་འདྲས་ར་ཅིག་མེད་ཞིག་ཞལ་རས་དྲན་གྱི་མི་འདུག་ཨ་ནི་དེ་ནས་ངའི་ཨ་མ་ལགས་ད་TCV པ་ཏི་ཀུལ་བོད་ཕྲུག་ཁྱིམ་སྡེ་པ་ཏི་ཀུལ་ལ་མ་མ་བྱས་ནས་རྒྱུན་རིང་པོ་བཞུགས་རེད། ཨ་ནི་དེ་དུས་ཨ་ནི་ངའི་ཨ་མ་ལགས་གྲོངས་པའི་སྐབས་སུ་ང་ལོ་ད་ལོ་ཊིན་ཨེཇ་དེ་འདྲས་རེད། ཨ་ནི་དེ་དུས་དེ་འདྲས་ཀྱི་སྐབས་སུ་ད་ང་ཚོ་བོད་པའི་གི་ལུགས་སྲོལ་ལ་སོ་སོའི་གི་ནང་མི་ནས་མི་རབས་ཅིག་འདས་སོང་འགྲོ་བ་ཡིན་ན་ཨ་ནི་བར་དོའི་གི་དེ་སྨོན་ལམ་ཚིགས་བཅད་དེ་གའི་འདོན་གྱི་ལུགས་སྲོལ་ར་ཅིག་ཡོད་རེད་བ་ལ། ཕྱག་མཆོད་འབུལ་བྱེད་ཡས་ཀྱི་ལུགས་སྲོལ་ར་ཅིག་ཡོད་རེད། ཨ་ནི་ང་རང་གཞོན་གཞོན་ཡིན་དུས་དེ་འདྲས་ཀྱི་སྣང་བ་དེ་འདྲས་མ་སླེབས་པའི་རྐྱེན་གྱིས་ཨ་ནི་དེ་འདྲས་བྱེད་ཡས་ཀྱི་གོ་སྐབས་རག་མ་སོང་། ཨ་ནི་97ལ་ཨོ་སི་ཀྲེ་ལི་ཡ་སླེབས་པའི་གི་དུས་ཚོད་དེ་བ་ཅིག་ལ་ཨ་ད་ནམ་མཁའི་ནོར་བུ་རིན་པོ་ཆེ་ཡོད་བ། ལགས་ཡོད་ཡོད། ནམ་མཁའི་ནོར་བུ་རིན་པོ་ཆེ་མཇལ་བྱུང་། ཨ་ནི་ནམ་མཁའི་ནོར་བུ་རིན་པོ་ཆེ་ལ་ཨེ་འདྲས་བཀའ་མོལ་ཞུ་དུས་གྲོགས་པོ་ནང་བཞིན་བཀའ་མོལ་ཞུ་ཡ་བྱུང་སོང་། ཨ་ནི་ངེད་ཀྱི་སེམས་པའི་ནང་ལ་དེ་འདྲ་ཅིག་ཨ་ནི་ད་སྐྱོ་བ་དེ་འདྲ་ཅིག་འདུག་ལབ་ནི་ཞུས་པའི་སྐབས་སུ་ཨ་ནི་རིན་པོ་ཆེ་གིས་དེ་འདྲ་གསུངས་རེད། བར་དོ་ཐོས་གྲོལ་དེ་ཀློག་གནང་སོང་། ཨ་ནི་དེ་ཨ་ནི་སོ་སོའི་གི་ཕ་མ་མདུན་ལ་ཨ་ནི་ཤ་ཁྲག་སེམས་དང་ཚང་མ་མཉམ་དུ་ཡོད་པ་དམིགས་པ་བྱས། ཨ་ནི་མདུན་ལ་ཡོད་པ་བྱས། ཨ་ནི་བར་དོ་ཐོས་གྲོལ་འདི་ཀློག་པ་ཡིན་ན་ཁོ་རང་ཚོ་ལ་ཕན་གྱི་རེད། ཨ་ནི་བར་དོའི་ནང་ལོགས་ཡོད་པ་སེམས་ཅན་ཐམས་ཅད་ལ་ཕན་གྱི་རེད། དེ་འདྲས་ཅིག་གསུངས་སོང་། ཨ་ནི་འདི་འདྲས་གསུངས་དུས་ངེད་ཀྱི་ཀླད་པའི་དང་ད་སེམས་པའི་ནང་ལ་འདི་འདྲས་ཅིག་དེ་འདྲ་ཅིག་བསྡད་བསྡད་དུས་ཨ་ནི་དེ་འདྲ་ཕྱིན་ནས་བརྒྱུད་རིམ་བྱས། ཨ་ནི་དེ་ནས་བར་དོའི་གི་དཔེ་ཆ་འདི་བོད་ཡིག་ནང་ལ་ཀློག་པའི་དུས་ཚོད་དེ་ལ་སེམས་པ་འདི་རྩེ་གཅིག་ཏུ་སྒྲིམ་ཐུབ་མི་འདུག་ཨ་ནི་ང་དབྱངས་ལ་ཆགས་པ་ཆེན་པོ་ཡོད་དུས་ཨ་ནི་ངེད་ཀྱི་ཨིན་ཇི་གི་དཔེ་ཆ་ཨིན་ཇི་གི་ད་སྒྲ་སྒྱུར་བྱས་པ་དེ་གའི་ཨ་ནི་དེབ་ད་དགེ་བཤེས་བློ་བཟང་སྦྱིན་པ་ལགས་ཀྱི་ཡོད་རེད། ཨ་ནི་ཨིན་ཇི་མང་པོ་ཅིག་གིས་བསྒྱུར་ཡོད་རེད། དེ་གའི་ཆ་ཚང་ཀློག་ནས་ཨ་ནི་དེ་ནས་ཕྱོགས་བསྡུས་ར་ཅིག་བྱས། ཨ་ནི་དབྱངས་དང་མཉམ་དུ་སྦྱར་བ་ཡིན། སྦྱར་དུས་ཨ་ནི་སེམས་པ་རྩེ་གཅིག་ཏུ་སྒྲིམ་ཐུབ་པའི་བཟོ་འདྲ་ཅིག་བྱས་སོང་། ཨ་ནི་ད་འདི་ལོ་20དེ་འདྲ་ཕྱིན་ནས་ཨ་ནི་འཁྲབ་སྟོན་ར་ཅིག་དེ་འདྲའི་འཁྲབ་སྟོན་ར་ཅིག་བྱེད་པའི་སྐབས་སུ་ཨ་ནི་ག་དུས་ནས་ད་ཅིག་དམིགས་པ་བྱེད་དུས་ཨ་ནི་སོ་སོའི་ཕ་མ་དང་མི་རྒན་པ་བྱས། ཨ་ནི་བོད་ནང་ལོགས་ཀྱི་ཅིག་ད་སོ་སོ་ག་རེ་དམིགས་པ་བྱེད་པ་ཡིན་ན་དམིགས་པ་བྱེད་ཐུབ་འདུག་ཨ་ལ། འོ་འདི་འདྲའི་འདྲ་བོ་བྱས་ནས་བརྒྱུད་རིམ་བྱས་ནས་བྱུང་ཡོད་རེད་ལ། ལགས་ལགས་སོ། སྐབས་འདི་ནས་ན་ང་ཚོ་གི་ད་བསྟན་འཛིན་ཆོས་རྒྱལ་ལགས་ཀྱི་བར་དོ་དབྱངས་ཟེར་བའི་གླུ་གཞས་དེ་ལ་ང་ཚོ་གསན་གཟིགས་ཐུང་ཐུང་ཅིག་གནང་གི་ཡིན། May the element of space not rise up as enemy. May you see the realm of the blue Buddha. May the element of water not rise up as enemy. May you see the realm of the white Buddha. May the element of earth not rise up as enemy. May you see the realm of the yellow Buddha. བསྟན་འཛིན་ཆོས་རྒྱལ་ལགས། ད་ད་ལྟ་ང་ཚོ་འདི་ཁྱེད་རང་གི་བར་དོ་དབྱངས་ཟེར་ཡ་དེ་གསན་པ་རེད། སྤྱིར་བཏང་བར་དོ་ཟེར་ཡ་དེ་ད་ང་ཚོ་བོད་ཀྱི་རིག་གཞུང་དང་ནང་པ་སངས་རྒྱས་ཀྱི་ཆོས་ལ་བརྒྱུད་དེ་གཟིགས་པ་ཡིན་ན། ཨ་ནི་མི་གྲོངས་ཚར་ཡས་ཀྱི་རྗེས་ནས་ཉིན་ཞག་49རིང་ང་ད་བར་དོ་འཁྱམས་བསྡད་ཡ་ཟེར་དེ་འདྲ་ཅིག་ཡོང་གི་ཡོད་རེད་བ། ཨ་ནི་དེ་གི་འདི་གི་ལ་ཁྱེད་རང་གི་དེ་གི་ཚིག་ར་དབྱངས་དེ་ཁྱེད་རང་ག་འདྲ་བྱས་ནས་བརྩམས་པ་ཡིན། ད་དེ་ཅིག་དངོས་གནས་ཀྱི་ནང་ཆོས་ཀྱི་ནང་བཤད་ན་ར་ཅིག་གཏིང་ཟབ་པོ་འདྲ་བོ་ཅིག་ཅིག་རྣམ་ཤེས་ར་ཞི་བ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་ངས་ད་ལྟ་བར་དོའི་གི་དབྱངས་འདི་ནང་ལོགས་ལ་ད་ན་རེ་ཤུན་ད་གློག་བརྙན་གྱི་དཔེ་ཆ་སི་ཀྲིབ་ལབ་ན་ད་ཚིགས་བཅད་འདི་གའི་གློག་བརྙན་ཤོར་བ། ཚིགས་བཅད་འདི་ཆ་ཚང་ཨིན་ཇི་ནང་ལ་ཀློག་གི་ཡོད་རེད། འདི་གི་བར་བར་ལ་འདིའི་འོག་དེ་ལ་དབྱངས་ཡོད་པ་བྱས། འདི་རྒྱབ་ལྗོངས་དེ་ལ་དབྱངས་ཡོད་པ་བྱས། འདི་རྒྱབ་ལྗོངས་དབྱངས་ཀྱི་ཡར་བཀྱག་བསྡད་པ་བྱས་ཚིགས་བཅད་དེ་གའི། ཨ་ནི་བར་བར་ལ་ཨ་ནི་ཡང་གཞས་འདི་འདྲ་ཁ་ཤས་ཅིག་ཡོད་རེད། ཨ་ནི་ད་གཞས་དམིགས་བསལ་ད་འདི་འདྲ་འདི་ཅིག་ཞུས་པ་ཡིན་ན་ད་འཇིག་རྟེན་ཟེར་གཞས་ཅིག་ཡོད་རེད། འཇིག་རྟེན་ཟེར་གྱི་གཞས་འདི་ནང་ལོགས་ལ་ཨ་ནི་ཚིག་ནང་ལོགས་ལ་ད་ང་རང་གི་ཅིག་ཚིག་ཆུང་ཆུང་ཅིག་ནང་ལོགས་ལ་ད་བར་དོ་དང་འབྲེལ་བ་ཡོད་པའི་གི་ཚིག་ཅིག་ནང་ལོགས་ལ། ཨ་ནི་འཇིག་རྟེན་འདི་ནས་འཇིག་རྟེན་གཞན་ཞིག་ཏུ་ལྷུང་། ཨ་ནི་ཁ་བའི་མེ་ཏོག་ཨ་ནི་ས་ཆུ་མེ་རླུང་། ཨ་ནི་འོ་འདི་འདྲས་བྱས་ནས་ད་ཁ་བའི་མེ་ཏོག་ལབ་པ་ཡིན་ན་ཁ་བ་མེ་ཏོག་ལབ་དུས་ཁ་བ་མར་བབས་ཡོང་དུས་སྙིང་རྗེ་བོ་ཅིག་བྱས། ལག་པ་ལ་བབས་པ་དང་ལམ་སང་ཡལ་འགྲོ་གི་འདུག་ཨ་ཅག་ཡལ་བ་ནང་བཞིན། ད་འོ་བསམ་བློ་འོ་འདི་འདྲས་ཅིག་འཁྱེར་ནས་ཨ་ནི་འདི་འདྲས་ཅིག་བྱས་ནས་འདི་འདྲས་འདྲ་བོ་ཅིག་རེད་ལ། ལགས་སོ་ལགས་སོ། ད་ད་ལྟ་ཁྱེད་རང་ཡིན་ན་ཅིག་གཞས་བཏང་མཁན་རོལ་དབྱངས་སྒྱུ་རྩལ་པ་ཅིག་རེད། ད་རོལ་དབྱངས་སྒྱུ་རྩལ་པ་ཞིག་ཡིན་པའི་ཆ་ནས་ད་ལྟ་གི་ད་འཛམ་བུ་གླིང་གི་སྒང་ནས་རོལ་དབྱངས་ཀྱི་གཟེངས་རྟགས་ཆེ་ཤོས་གྷི་ར་མི་གི་དེ་གི་འོས་མི་གི་ཁོངས་ལ་སླེབས་དུས་སྒང་ལ་རང་བཞིན་གྱི་ཅིག་ཚོར་བ་ཅིག་ཡོད་ཀྱི་རེད། ཁྱེད་རང་ཐེངས་དང་པོ་དེའི་ཁོངས་ལ་སླེབས་ཡོད་པ་དེ་དུས་སྒང་ལ་ཨ་ནི་ག་འདྲ་ཅིག་བསམ་སོང་། ཐེངས་དང་པོ་གོ་དུས་དེ་མཚན་གྱི་ཞོགས་པ་ཆུ་ཚོད་3་པ་རེད་ཤག་ཨ་ནི་གོ་བའི་སྐབས་སུ་སེམས་པ་ནང་ལོགས་ལ་ཅིག་མ་འདྲ་བ་ཚོར་བ་ཅིག་འགྲེལ་བཤད་རྒྱག་མ་ཐུབ་པ་ཅིག་སླེབས་བྱུང་། འདི་ནས་ངེད་ཀྱི་གྲོགས་པོ་གྲོགས་མོ་ཚང་མས་ཀྱི་ཅིག་དགའ་བ་འདྲ་བོ་ཅིག་སྐྱེས་པའི་ཚོར་བ་སླེབས་དུས། ཨ་ནི་ངེད་ཀྱི་སེམས་པའི་ནང་ལོགས་ལ་ཐེངས་མ་དང་ཤོས་དེ་འདི་སླེབས་བྱུང་། ངའི་པཱ་ལགས་ཨ་མ་ལགས་གལ་སྲིད་ད་ལྟ་གསོན་པོ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་མགོ་ཚོས་ཀྱི་ཡོད་ན་མེད་ན་བསམ་སོང་། དེ་འདྲ་ཅིག་དེ་དང་པོ་ཅིག་ཤར་བྱུང་། འདི་ནས་ད་ང་རང་གི་བོད་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་ཟུར་པ་ཚང་མས་ཀྱི་ཅིག་དགའ་བ་སྐྱེ་བའི་གི་ཚོར་བ་དང་། འདི་ནས་བོད་པ་མང་པོ་ཅིག་དགའ་བ་སྐྱེ་བའི་གི་ཚོར་བ་འདི་ང་ལ་ལག་ཐོགས་ཁ་པར་ནང་ལོགས་ལ་ཅིག་མང་པོ་ཅིག་སླེབས་ཡོང་དུས། ཨ་ནི་ཡ་ཡ་ད་ངེད་ཀྱི་ད་ལྟའི་ད་ང་ཚོ་ད་པེན་ཌེ་མིག་དེ་དུས་ཚོད་འདི་ནང་ལོགས་ལ་བར་དོའི་ནང་ལོགས་ལ་སླེབས་པ་འདྲ་བོ་ཅིག་རེད་བ་ལ། ལགས་ལགས་ལགས་རེད། ཅིག་བར་དོ་ཟེར་བ་ཡིན་ན་ཡིན། བར་དོ་ཟེར་བ་ཡིན་ན་དེ་གཅིག་པོ་ཅིག་མ་རེད་དོ་བ་ཡ། ཅིག་སོ་སོའི་གི་དབུགས་དེ་འགག་ནས་ཕྱིན་ནས་སྐྱེ་བ་གསར་བ་ལེན་པ་དེ་གཅིག་པོ་ཅིག་མ་རེད་དོ། བར་དོ་ཟེར་དུས་ད་ཅིག་བར་དོ་གི་སྣང་བ་དེ་ད་ལྟ་སྐད་ཅིག་སྐད་ཅིག་གི་བར་དོ་ཡོད་རེད་བ། ཨ་ནི་བསམ་བློ་གཅིག་ཤར་བ་དང་བསམ་བློ་གཉིས་པ་ཤར། བསམ་བློ་རྙིང་པ་དེ་ནུབ་འགྲོ་བ་དང་བསམ་བློ་གསར་བ་དེ་ཤར་བའི་གི་བར་དོ་ཅིག་ཡོད་རེད་བ་ལ། ཅིག་བར་དོ་ལབ་དུས་ད་བར་དོ་ལ་སྣང་བ་མང་པོ་འདུག་ཨ་ནི་ང་ཚོ་ད་ལྟ་པེན་ཌེ་མིག་གི་དུས་ཚོད་འདི་བར་དོའི་ནང་ལོགས་བསྡད་ཡོད་དུས་ཅིག་སྐྱོ་བ་མང་པོ་ཅིག་སྐྱེས་བསྡད་ཡོད་དུས། ཨ་ནི་ངེད་ཀྱི་ད་ལྟ་འདི་བར་དོའི་གི་དབྱངས་འདི་གྷི་རེ་མི་ནང་ལོགས་ལ་མཉམ་ཞུགས་བྱེད་ཐུབ་པ་འདི་གིས་ཡང་བོད་པ་ཚོ་ལ་བོད་པ་མང་པོ་ཅིག་ལ་ཡང་དགའ་བ་ཅིག་སྐྱེས་ཐུབ་ཤག་ད་འདི་ཕན་ཅིག་ཐོགས་ཤག་བསམ་ནས་ང་རང་ཡང་སྤྲོ་བ་ཆེན་པོ་ཅིག་འདི་ནས་བྱུང་སོང་ལ། ལགས་སོ་ལགས་སོ། ད་གྷི་རེ་མི་གི་འོས་མི་གི་ཁོངས་ལ་སླེབས་དུས་སྒང་ལ་ཨ་ནི་སྤྱིར་བཏང་ཡིན་ན། ད་ཨ་མི་རི་ཀ་གི་གྲོང་ཁྱེར་སྐད་གྲགས་ཆེ་ཤོས་ལོས་ཨན་ཇེ་ལེས་ལ་མཉམ་དུ་འཛོམས་བྱས་ནས་དེ་འདྲའི་གི་ད་མཛད་སྒོ་ཆེན་པོ་ཡེད་དགོས་པ་རེད། ད་ད་ལོ་ཡིན་ན་ཅིག་ནད་ཡམས་ཀྱི་རྐྱེན་པས་ཨ་ནི་ཚང་མ་ཅིག་དྲ་རྒྱ་གི་ཐོག་ནས་དེ་བྱས་འདུག་བ། ད་བསྟན་འཛིན་ཆོས་རྒྱལ་ལགས་ཀྱི་འོས་མི་གི་ཁོངས་ལ་སླེབས་པ་དཔེ་རྟེན་འབྲེལ་ཞིག་ཡོད། ཡིན་ན་ད་དངོས་གནས་ཀྱི་གཟེངས་རྟགས་དེ་ཐོབ་ཡོད་པ་མ་རེད། ཡིན་པ་ཡིན་ན་འོས་མི་གི་ཁོངས་ལ་ཐོབ་ཡ་དེ་ད་གཟི་བརྗིད་རེད། ཨ་ནི་ཁྱེད་རང་ད་ལྟ་གི་དྲ་ཐོག་བརྒྱུད་ནས་ཁོ་རང་ཚོ་གི་གཟེངས་རྟགས་སྤྲད་ཡ་གི་མཛད་སྒོ་དེ་ག་འདྲ་བྱས་ནས་ཞུགས་ཡ་ཡིན། དེ་གཅིག་གསུང་གནང་དང་། ད་འདི་ཁོ་རང་ཚོ་གི་ད་དྲ་རྒྱའི་ནང་ལོགས་ལ་ཆ་ཚང་ང་རང་ཚོ་འོས་མི་འོས་འདེམས་ད་འོས་མི་ནང་ལ་མཉམ་ཞུགས་བྱེད་ཐུབ་པ་ཚང་མ་ཨ་ནི་དྲ་རྒྱའི་ནང་ལ་བསྡད་དགོས་ཀྱི་འདུག་ཨ་ནི་དྲ་རྒྱའི་ནང་ལ་བསྡད། ཨ་ནི་ཁོ་ཚོ་གི་ད་དེ་ཅིག་གསལ་བསྒྲགས་བྱེད་ཀྱི་བྱེད་ཀྱི་ལ། ཨ་ནི་ང་ཚོ་གི་དེ་མིང་དེ་ག་བོས་ཡོང་དུས་ཨ་ནི་སྐད་ཆ་བཤད་ཆོག་ཆོག་བསྡད་དགོས་འདུག་བ། དྲ་རྒྱ་ནང་ལོགས་ལ། ཨ་ནི་ང་ཚོ་གི་དུས་ཚོད་དེ་སླེབས་དུས་ང་བྱས། ཨ་ནི་ལོ་རི་ཨན་ཌར་སན་ང་རང་ཚོ་གཉིས་ཨིན་ཌ་སི་ནི་ལོ་རི་ཨན་ཌར་སན་ས་ནིའུ་ཡོག་ནས་ཨིན་ཌ་སི་བསྡད་ཡོད་རེད། ཨ་ནི་ང་འདི་ནས་ཨོ་སི་ཀྲི་ལི་ཡ་ནས་བསྡད་ཡོད་རེད། ཨ་ནི་ང་གཉིས་གཉིས་ཆ་ཨ་ནི་གལ་སྲིད་ཐོབ་པ་ཡིན་ན་ཨ་ནི་ང་གཉིས་གཉིས་ཆ་མཉམ་དུ་སྐད་ཆ་བཤད་དགོས་ཀྱི་འདུག་ཨ་ནི་ངས་ཀྱི་ང་འདི་འདྲ་བསྡད་བསྡད་དེ་ངས་ཀྱི་མཇིང་པའི་དེ་ལ་བོད་རྒྱལ་དར་ཅིག་བཏགས་བསྡད་ཡོད། ཨིན་ཌ་སི་བསྡད། ཨ་ནི་གལ་སྲིད་ཐོབ་པ་ཡིན་ན་ཐོན་གྱི་རེད་བ་ལ། ཨ་ནི་ངས་རྒྱལ་དར་དེ་ཡང་ཅིག་མཐོང་ན་བསམ་སོང་། ང་རང་གི་བསམ་བློའི་ནང་ལ། ཨ་ནི་སྐད་ཆ་བཤད་ཡ་དེ་སྐར་ཆ་30་མན་ཞིག་མི་འདུག་དེ་འདྲའི་ཁོ་ཚོ་གིས་དེ་འདྲའི་འགྲེལ་བཤད་རྒྱག་ཡོང་གི་འདུག་ཨ་ནི་མ་ཐོབ་ད་དེ་བྱ་དགའ་དེ་མ་བྱུང་པ་ཡིན་དུས་ཨ་ནི་ང་རང་ཚོ་རྗེས་ལ་ཛུམ་ནང་ལོགས་ལ་པར་རིས་བཏང་ནས་བསྡད། ལགས་སོ། ད་ཀྱེ་ད་ལྟ་ཡིན་ན་ཅིག་གྷི་རེ་མི་གི་བྱ་དགའ་གི་འོས་མི་ཁོངས་ལ་སླེབས་ཡ་ད་ག་རང་གི་དངོས་གནས་བྱས་ན་ད་མཛད་རྗེས་ཆེན་པོ་དང་ད་གཟེངས་རྟགས་ཐོབ་བསྡད་ཡ་ཅིག་རེད། ཨ་ནི་དེ་བྱས་དུས་སྒང་ལ་ད་ད་ལྟ་གི་བསྟན་ཆོས་རྒྱལ་ལགས་ཁྱེད་རང་གི་སྤྱིར་བཏང་གི་ཅིག་རོལ་དབྱངས་ཟེར་ཡ་ར་ཅིག་སྒྱུ་རྩལ་ཟེར་ཡ་དེ་ད་སེམས་ཀྱི་ཚོར་བ་ལ་བརྟེན་རྒྱུ་དེ་ཧ་ཅང་གལ་ཆེན་པོ་ཅིག་རེད། ཨ་ནི་ཁྱེད་རང་ཡིན་ན་ཐེངས་དང་པོ་ཅིག་རོལ་དབྱངས་སྒྱུ་རྩལ་གྱི་ལམ་ལ་ག་འདྲ་བྱས་ནས་ཡིན་དེ་ཕར་སོང་། འདུག་ད་གལ་ཏེ་དེ་འདྲ་ཕྱིར་འཐེན་བྱས་པ་ཡིན་ན་དེ་འདྲ་ས་དེ་བག་ཆགས་དེ་ད་ཐོས་པའི་གི་བག་ཆགས་ནས་རེད་བསམ་གྱི་འདུག་ངས། ཐོས་པའི་གི་བག་ཆགས་དེ་ནས་ད་ངའི་ཨ་མ་ལགས་ཡིན་པ་ན་འབྲོག་གླུ་ཡག་པོ་སྙན་པོ་ཞེ་པོ་ལེན་གནང་གི་རེད། ཨ་ནི་དེ་ནས་ང་རང་ཚོ་མི་རབས་རྒན་པ་ཚོ་གི་ད་བོད་པའི་ནང་ལོགས་ལ་བོད་པའི་གི་རིགས་ད་ཅིག་ཚོར་བའི་ནང་ལོགས་ལ་གླུ་ལེན་ལ་དགའ་པོ་ཞེ་པོ་ཡོད་ང་ཚོ་མི་རབས་རྒན་པ་ཚོ། ཨ་ནི་ཆུང་དུས་ནས་དེ་འདྲའི་ཐོས་ཐོས་ཉིན་གྱི་ད་གོ་གོ་ཉིན་གྱི་ཨ་ནི་འདི་གི་རྐྱེན་གྱི་བག་ཆགས་ཅིག་གིས་ དགའ་བ་སྐྱེ་ཅིག་བྱས། ད་ལྟ་ངེད་ཀྱི་དབྱངས་ཅིག་འབྱུང་ཁུངས་འདི་ད་ཅིག་མར་དེད་པ་ཡིན་པ་ཡིན་ན་ཨ་ནི་འབྲོག་པའི་གི་དབྱངས་ཅིག་ནས་དེ་འདྲ་བྱུང་བ་འདྲ་བོ་ཅིག་དེ་འདྲའི་གི་ཚོར་བ་ཅིག་ཡོད་ང་ལ། ཨ་ནི་ཡིན་པ་ཡིན་ནའི་ད་དུས་རབས་21་གི་དབྱངས་མཉམ་དུ་ད་འདྲེས་མ་ར་ཅིག་བྱས། ཡིན་ནའི་ད་ངེད་ཀྱི་དབྱངས་འདི་གསར་བ་ཡིན་པ་ཅིག་ལ་ཡིན་ནའི་འདི་གི་དབྱངས་འདི་ནང་ལོགས་ལ་ཡང་རྩམ་པའི་གི་བྲོ་བ་ཤུགས་ཆེན་པོ་ཡོད། རེད་རེད་རེད། ཨ་ནི་དུས་རབས་ད་གསར་བ་ཅིག་ཡིན་པ་ཅིག་ལ་ཡང་དུས་རབས་21་གི་དབྱངས་ཡིན་པ་ཅིག་ལ་ཡང་མར་ཕྱིར་འཐེན་བྱས་པ་ཡིན་ན་ཡང་རྩམ་པའི་གི་བྲོ་བ་ཤུགས་ཆེན་པོ་ཡོད་པ་ཅིག་བྱས། ཨ་ནི་འདི་འདྲ་ལྟ་དུས་བག་ཆགས་འདི་ངའི་ཨ་མ་ལགས་དང་པཱ་ལགས་བྱས། ཨ་ནི་འདི་ནས་མི་རབས་ང་རང་ཚོ་མི་རབས་རྒན་པ་ཚོ་གི་དབྱངས་འདི་གའི་ཐོས་ཐོས་ཉིད་ཀྱི་ཐོས་པའི་གི་བག་ཆགས་ཅིག་རེད་བསམ་གྱི་འདུག་ད། རེད། ད་ཁྱེད་རང་ཡིན་ན་ཅིག་ཨོ་སི་ཀྲེ་ལི་ཡ་ཕེབས། རྒྱལ་སྤྱིའི་སྒང་ནས་ད་ཅིག་བོད་ཀྱི་རོལ་དབྱངས་ཟེར་ན་རེད། ད་ཁྱེད་རང་རང་གི་ཅིག་གསར་གཏོད་བྱས་ན་རེད། ད་གང་ལྟར་ཀྱང་བོད་ཀྱི་རིག་གཞུང་དང་བོད་ཀྱི་ཆོས་དེ་གི་ད་ཤན་ཞུགས་པའི་གཞས་ཅིག་རེད་ཤག་དབྱངས་ཅིག་རེད་ཤག་ངས་མང་པོ་ཅིག་ཉན་ཡིན། དེ་ཅིག་དེ་སྒང་ལ་རྩ་བའི་ཡིན་ན་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས། ད་བཙན་བྱོལ་ཡིན་ན་སྤྱི་ཚོགས་སྒང་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཅིག་ཆབ་སྲིད་ཀྱི་སྒང་ནས་ཡིན་ན་ང་ཚོ་ལས་འགུལ་འདྲ་མི་འདྲ་ཅིག་སྤེལ་གྱི་ཡོད་རེད། ད་དེ་ལས་ཀྱང་ཅིག་སྒྱུ་རྩལ་གྱི་ལམ་ནས་ཅིག་བོད་དོན་དྲིལ་བསྒྲགས་བྱེད་ཡ་དེ་ཡིན་ན་ཧ་ཅང་གི་མི་གི་སེམས་མ་འཇུག་བདེ་བོ་དེ་འདྲ་རེད། ཆབ་སྲིད་ལམ་སང་བཤད་དུས་སྒང་ལ་མི་ཅིག་ཡང་ལམ་སང་ཅིག་གོ་མ་བདེ་བ་དེ་འདྲ་ཡོང་གི་རེད་བ། ད་ཁྱེད་རང་གི་ཅིག་རྒྱལ་སྤྱིའི་སྒང་ནས་ས་ཆ་ག་བ་ས་ག་བ་ཕེབས་ལས་གཞས་བཏང་དུས་སྒང་ལ་ཨ་ནི་ཅིག་བོད་དོན་དྲིལ་བསྒྲགས་དང་དེ་འདྲའི་སྒང་ལ་ནུས་པ་ག་འདྲ་ཞིག་ཐོན་གི་རེད་བསམ་གི་འདུག་ཐོན་ཡོད་པ་རེད་བསམ་གི་འདུག་ད་ལྟ་བར་དུ། དང་པོ་དེ་འདྲའི་བལྟས་པ་ཡིན་ན་ང་རང་ཚོ་གི་ད་བོད་ཟེར་འདི་ངོ་ཤེས་མཁན། ང་རང་ཚོ་ད་ནམ་རྒྱུན་སོ་སོ་གི་ཁོར་ཡུག་ནང་ལོགས་སོ་སོ་གྲོགས་པོ་དེ་གས་གྲོགས་པོ་གྲོགས་མོ་དེ་གས་བོད་སོ་སོ་ང་རང་ཚོ་ངོ་ཤེས་ཀྱི་ཡོད་དུས་ཁོ་ཚོ་གི་བོད་ཟེར་དེ་ངོ་སྤྲོད་བྱུང་ཡོད་རེད་བ་ལ། ད་བོད་ཟེར་དེ་ངོ་སྤྲོད་མ་བྱུང་བ་དེ་འཛམ་གླིང་ནང་ལོགས་ལ་མི་འབོར་ས་ཡ་7་དང་ད་7.2་million human beings ཞིག་ཡོད་རེད་བ་ལ། ད་འདི་ནང་ལོགས་ལ་ཅིག་བོད་ཟེར་ནི་ང་རང་ཚོ་གི་ལོ་རྒྱུས་ང་ཚོའི་གི་སྒྲུང་མ་ཐོས་པ་མང་པོ་ཅིག་ཡོད་རེད་བ་ལ། ད་འདི་གས་ལ་ཐོས་ལ་འདི་གས་ཐོས་པ་བཟོ་ཡ་དེ་ལ་སྒྱུ་རྩལ་གྱི་ལམ་དེ་དཔེ་བཟང་པོ་ཅིག་རེད་ཤག་ག་ཅི་ཡིན་ཟེར་བ་ན་སྒྱུ་རྩལ་གྱི་ལམ་ནས་སོ་སོའི་བོད་ཀྱི་ད་ཡིན་ད་ང་རང་གི་སྒྲུང་བཤད་ཀྱི་ཡོད་རེད་དེ་ལས། ངེད་ཀྱི་གཞས་ཅིག་བཏང་དུས་ང་རང་གི་སྒྲུང་བཤད་ཀྱི་ཡོད་རེད་དེ་ལས། ངེད་ཀྱི་སྒྲུང་འདི་ནང་ལོགས་ལ་རྒྱབ་ལྗོངས་དེད་པ་ཡིན་ན། ང་རང་ཚོ་མི་རབས་རྒན་པའི་གི་སྒྲུང་ཆ་ཚང་མདུན་ལ་སླེབས་ཡོང་གི་འདུག་ལ། ཅིག་ཚིགས་བཅད་ཁ་ཤས་ཅིག་ནས་སླེབས་ག་རེ་ཅིག་སྒྱུ་རྩལ་གྱི་འདི་ནས་འདི་ཚིག་གསུམ་བཞི་ཅིག་ནས་སྒྲུང་མང་པོ་ཞིག་བཤད་ཐུབ་ཀྱི་འདུག་འོ་འདི་འདྲས་ཡིན་དུས་ཨ་ནི་འདི་འདྲས་ཁོ་ཚོ་གི་སེམས་པའི་ནང་ལོགས་ལ་སེམས་པ་འདི་ཟིན་ཐུབ་ཀྱི་འདུག་ལ། སེམས་པ་འདི་ཟིན་ཐུབ་པ་ཡིན་ན་ཨ་ནི་ཁོ་ཚོ་བོད་ཟེར་དེ་ག་ནས་ཡིན་པ་ཅིག་ཨ་ནི་བོད་ཟེར་དེ་ག་ནས་ཡིན་པ་ཅིག་ཧ་གོ་དུས་ཨ་ནི་ཁོ་རང་ཚོ་གི་རི་སར་ཆི་ད་ཅིག་ཉམས་ཞིབ་བྱས་ཡོད་རེད་བ། ག་རེ་གནས་སྟངས་ག་རེ་བྱས་ནས་འདི་འདྲས་སྒྲུང་ཅིག་ག་འདྲས་བཤད་ཀྱི་ཡོད་རེད་བས་ལ་ནི། འདི་དུས་རྒྱུན་དུ་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་བོད་ཟེར་ནས་ད་མི་མང་མི་འབོར་མང་པོ་ཅིག་ལ་ཁྱབ་བསྒྲགས་བྱུང་གི་ཡོད་རེད། ཡིན་ནའི་ཡང་མ་བྱུང་བ་ཡང་མང་པོ་ཞེ་པོ་ཡོད་རེད་བ། འདི་སྙོབ་ཐུབ་ས་འདི་མི་རེ་ངོ་རེ་ལ། ད་རྒྱལ་བ་རིན་པོ་ཆེ་དུས་རྟག་ཏུ་གསུང་གི་འདུག་བོད་པ་མི་རེ་ངོ་རེ་ལ་སོ་སོའི་གི་དཔུང་པའི་སྒང་ལ་བོད་ཀྱི་རི་སི་པོན་སི་བི་ལི་ཊི་འགན་ཅིག་ཡོད་རེད་ད་ལབ་ནས་དུས་རྟག་ཏུ་གསུང་གི་ཡོད་རེད། ད་འདི་འགན་འདི་མ་བྱན་གཅིག་གིས་འཁྱེར་ཐུབ་ཀྱི་རེད། སློབ་ཕྲུག་གཅིག་གིས་འཁྱེར་ཐུབ་ཀྱི་རེད། སྒྱུ་རྩལ་པ་གཅིག་གིས་འཁྱེར་ཐུབ་ཀྱི་རེད། ཨ་ནི་ནར་སི་ཡིན་པ་ན་ད་སྨན་ཁང་ཕྱག་ལས་གནང་མཁན་ཡིན་པ་ན་སྨན་ཁང་ཕྱག་ལས་གནང་མཁན་གཅིག་གིས་འཁྱེར་ཐུབ་ཀྱི་རེད། ད་འདི་འཁྱེར་ཐུབ་ཡས་འདི་སོ་སོས་ཀྱི་འགན་འཁྱེར་མ་འཁྱེར་རེད་དོ། འོ་འདི་འདྲ་ཅིག་ལ། ཨ་ནི་བསྟན་འཛིན་ཆོས་རྒྱལ་ལགས་ཀྱི་ཅིག་རོལ་དབྱངས་ངས་ཁ་ཤས་ཅིག་ལྟ་ཡིན། རོལ་དབྱངས་མང་པོ་ཅིག་ཕྱི་རྒྱལ་གྱི་རོལ་དབྱངས་རམ་འདེགས་དང་མཉམ་དུ་བཏང་ཡོད་པ་དེ་འདྲའི་གང་ལ་གང་འཚམ་མང་པོ་ཅིག་འདུག་ཨ་ནི་ཡང་ཕྱི་རྒྱལ་གྱི་གཞས་བཏང་མཁན་དང་ཡང་ཕྱི་རྒྱལ་གྱི་རོལ་དབྱངས་དཀྲོལ་མཁན་ཁོ་ཚོ་ལ་ཅིག་མཉམ་འབྲེལ་ཟེར་ན་རེད། ཅིག་མཉམ་དུ་བཏང་ཡ་དེ་ག་འདྲས་བྱས་ནས་བྱུང་སོང་། དེ་ག་འདྲས་དེ་གི་ཅིག་ཁྱེད་རང་གི་རོལ་དབྱངས་ང་ཤུགས་རྐྱེན་ཟེར་ན་རེད། ཁོ་རང་ཚོ་རོལ་དབྱངས་ང་ཕར་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་འདི་རོལ་དབྱངས་ཟེར་འདི་ད་འདི་རེད་ཤག་ང་རང་གི་བསམ་བློ་བཏང་དུས་རོལ་དབྱངས་ཟེར་འདི་དབྱངས་ཟེར་འདི་ནམ་མཁའི་གི་སྤྲིན་པ་ལྟ་བུ། ཨ་ནི་སྤྲིན་པ་ཡིན་པ་ཡིན་ན་ཨ་ནི་ཅིག་ང་རང་ཚོ་གི་ད་ས་ཁྲ་འཛམ་གླིང་གི་ས་ཁྲ་ དེ་ས་མཚམས་དེ་ག་ལ་དེ་བྱེད་ཀྱི་མ་རེད་བ། ག་རེ་བརྩི་འཇོག་བྱེད་ཀྱི་མ་རེད་བ། སྤྲིན་པ་ཁོ་རང་ཕར་ཚུར་འདི་འདྲ་འཁྱམས་འགྲོ་དུས། རེད་རེད། ས་མཚམས་ཡོད་པ་མ་རེད། ག་བ་ཡིན་ན་རང་བཞིན་གྱིས་འགྲོ་བཞག་གི་རེད་བ། འདི་རོལ་དབྱངས་ལ་ཏག་ཏག་ཁྱབ་ཀྱི་འདུག་རོལ་དབྱངས་ལ་ཏག་ཏག་ད་སྦྱོར་འདི་ཏག་ཏག་ར་ཅིག་ཁྱབ་ཀྱི་འདུག་ག་ཅི་ལབ་ན། སྒྲ་འདི་ཕར་ཚུར་ཉན་རེས་བྱེད་དུས་སྒྲ་ལ་ང་ཚོས་ཀྱི་ད་ཅིག་ལེང་གུ་ཨེཇ་ཡོད་མ་རེད་ལབ་བྱས། ཨ་ནི་བའུན་ཌ་རིས་ཡོད་མ་རེད་ལབ་དེ་ས་ཁྲ་ད་ཅིག་ ས་མཚམས་ཡོད་མ་རེད་ཟེར། འདི་ཡིན་དུས་ཨ་ནི་འདི་འདྲའི་གི་བསམ་བློ་ཅིག་ནས་ནང་ལོགས་ལ་འཛུལ་ཐུབ་པ་ཡིན་ན་ཨ་ནི་དབྱངས་འདི་གའི་ཕར་ཚུར་འདི་འདྲས་དབྱངས་ཕར་ཚུར་སྐད་ཆ་བཤད་ཐུབ་འདུག་ཨ་ལ། ཨ་ནི་དེ་འདྲས་བྱུང་དགོས་རྒྱུ་མཚན་གཅིག་ད་ང་རང་ད་འདི་དབྱངས་ལ་དགའ་མོས་ཆེན་པོ་ཡིན་དུས་ཨ་ནི་དབྱངས་ད་འཛམ་གླིང་གི་དབྱངས་ཁོ་རང་ལ་དགའ་མོས་ཆེན་པོ་ཡིན་དུས་ད་ངས་ཀྱི་ད་རྒྱ་གར་གྱི་ད་རིག་གཞུང་སཾ་སྐྲྀ་ཏིག་རིག་གཞུང་ད་ classical, Indian classical music ཡོད་ར། ཁོ་རང་ཚོ་མཉམ་དུ་འདི་འདྲ་འབྲེལ་མ་བྱས་ནས་མང་པོ་བཏང་མྱོང་ཡོད། ཨ་ནི་ Western classical ཅིག་ནུབ་ཕྱོགས་པའི་ classical music མཉམ་དུ་བྱས། ཨ་ནི་དེ་ནས་ཅིག་ rock music ད་ཅིག་ jazz ད་དེ་འདྲ་ཚང་མ་མཉམ་དུ་འདི་འདྲ་མཉམ་སྦྱོར་བྱེད་པའི་སྐབས་སུ་ཡིན་ནའི་འདི་ནང་ལོགས་ལ་ངས་ཀྱི་ཐབས་ཤེས་ག་རེ་བྱེད་དགོས་ལབ་ན། དེ་ང་རང་གི་སྒྲ་ཅིག་ཡོད་རེད་བ། ཡང་ཕ་གིར་བསྡད་ཐུབ་པ་བྱེད་ཀྱི་ཡོད་ལ། ཅིག་བོད་ད་བོད་ཟེར་གྱི་ངས་ཀྱི་ང་རང་གི་སྒྲ་ང་རང་གི་བསམ་ཚུལ་ནང་ལོགས་ལ་ངའི་སྒྲ་འདི་ནང་ལོགས་ལ་རྩམ་པའི་གི་བྲོ་བ་ཤུགས་ཆེན་པོ་ར་ཅིག་ཡོད། ད་འདི་ཕ་གིར་གནས་ཐུབ་པ་བྱེད་ཀྱི་ཡོད། ཕ་གིར་གནས་ཐུབ་ཡ། རེད་རེད་རེད་རེད། ལགས་སོ་ལགས་སོ། ཨ་ནི་ད་སྤྱིར་བཏང་ན་ཁྱེད་རང་བཙན་བྱོལ་ནང་ནས་འཚར་ལོངས་བྱུང་རྒྱུ་རེད། ཕར་བོད་ལ་ཕེབས་ཡོད་མ་རེད། ཡིན་ན་ར་ཅིག་བོད་ཀྱི་རི་ཆུ་ར་བོད་ཀྱི་ཅིག་ཡུལ་ལྗོངས་དེ་གི་ཁྱེད་རང་ལ་ཤུགས་རྐྱེན་ཐེབས་ཡོད་པ་འདྲ་བོ་ཅིག་ཚོར་སྣང་བྱུང་ང་། ཁྱེད་རང་ལ་དྭགས་དུ་བ་ཕྱིན་ཕྱིན་ནས་ད་ལ་དྭགས་ན་བོད་ཀྱི་ས་འདྲ་བོ་ཡོད་རེད་བ། དེ་འདྲའི་གི་གཞས་བཏང་ཡ་དེ་འདྲའི་མཐོང་མྱོང་། ཨ་ནི་དངོས་གནས་ཅིག་བོད་ནང་ལ་ཕེབས་བྱས་ནས་ཅིག་བོད་ཀྱི་གཞས་པ་ཚོ་མཉམ་དུ་ཡང་ཅིག་རོལ་དབྱངས་དགོང་ཚོགས་ཚོགས་ཐུབ་ཡ་གི་དེ་འདྲའི་གི་ཅིག་རེ་བ་དང་ཡང་ན་དེ་འདྲའི་གི་ཅིག་ཡིད་སྨོན་བྱེད་ཀྱི་ཡོད་ན། ང་རང་གི་མོས་པ་ཆེ་ཤོས་དེ་ད་ལྟའི་ང་རང་ཚོ་བཙན་བྱོལ་དང་བོད་ནང་གི་གནས་སྟངས་དེ་མེད་ཤེས་གཞན་པ་ང་རང་གི་འདུན་པའི་ནང་ལོགས་ལ་བོད་ནང་གི་ད་སྒྱུ་རྩལ་པ་མང་པོ་ཅིག་མཉམ་དུ་འདི་འདྲ་མཉམ་རུབ་བྱེད་ཡས་ཀྱི་བསམ་བློ་ནང་ལོགས་ལ་ག་དུས་རྟག་ཏུ་ཤར་ཡོང་གི་འདུག་ཨ་ནི་བར་སྐབས་དེ་འདྲ་ལ་ངེད་ཀྱི་ཡང་དེ་འདྲ་ཕྱག་ལས་ད་ཅིག་ངེད་ཀྱི་ལས་ཀ་དེ་འདྲ་ཁ་ཤས་དེ་འདྲ་མཉམ་རུབ་བྱས་པ་དེ་འདྲ་ཁ་ཤས་ཁ་ཤས་ཡོད། ཡིན་པ་ཡིན་ནའི་ད་འདི་ཡང་ཁྱབ་བསྒྲགས་དེ་འདྲ་བྱེད་དེ་ད་འདི་ནང་ལོགས་ལ། རེད་རེད། ད་ ཁྱབ་བསྒྲགས་འདི་འདྲ་བྱེད་ཆོག་ད་ཁོ་རང་ཚོ་ལ་ཁོ་རང་ཚོ་གི་འདི་འདུན་པ་འདི་ལ་གཟིགས་དགོས་རེད་བ་ལ། ལའོ་ལའོ། འོ་འདི་གི་ད་འདི་ཁྱབ་བསྒྲགས་བྱེད་པ་ཡིན་ན་ཡག་པོ་མི་འདུག་ད་འདི། ད་ངས་ཧ་གོ་བ་ཡིན་ན་ཡང་ཁྱེད་རང་གི་གཞས་གཞན་པ་ཅིག་ལ་སྙིང་གི་ཐག་པ་ཟེར་ཡ་ཅིག་ལ་ཡང་ད་ཨོ་སི་ཀྲི་ལི་ཡ་གི་ཁུན་སི་ལན་ཌི་རོལ་དབྱངས་གི་གཟེངས་རྟགས་ཀྱི་ཡང་འོས་མི་ཁོངས་ལ་སླེབས་ཤག་དེའི་ངོ་སྤྲོད་ཅིག་གནང་དང་། ད་སྙིང་ཐིག་ཟེར་ནི་སྙིང་གི་ཐག་པ་ཟེར་ནི་སྙིང་ཐིག་ཟེར་ནི་ད་དབྱིན་སྐད་ནང་ལོགས་ལ་ heart strings ལབ། ད་འདི་ད་ངེད་ཀྱི་གཞས་འདི་ཡས་དབྱངས་འདི་བྲིས་ཡས་འདི་ལོ་ལྔ་གོང་ལྔ་དྲུག་ཅིག་གོང་ལ་བྲིས་རེད། འདི་ནས་ད་ཉེ་ཆར་ད་ཕི་ལིབ་གྷ་ལཱ་སི་ད་ཝེསི་ཊརན་ད་ནུབ་ཕྱོགས་པའི་གི་རོལ་དབྱངས་ཀྱི་ད་ཅིག་སྒྱུ་རྩལ་པ་ནས་ད་སྐད་གྲགས་ཆེ་ཤོས་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་རེད། ཁོ་རང་གིས་ད་དེ་ལ་ད་རོལ་དབྱངས་དེ་ལ་མཉམ་རུབ་བྱས་ནས་ཡང་གསར་གཏོད་གསར་པ་ཆུང་ཆུང་ཅིག་བཟོས་པ་རེད། ད་འདི་ནང་ལོགས་ལ་མཉམ་ཞུགས་གནང་མཁན་དེ་TCVགི་ཕྲུ་གུ་བྱིས་པ་དེ་འདྲ་མང་པོ་ཅིག་བྱས། ཨ་ནི་མུས་ཏང་ད་མུས་ཏང་ནས་བྱིས་པ་དེ་འདྲ་མང་པོ་ཅིག་བྱས། ཨ་ནི་ནེ་པཱལ་ནས་ད་དེ་སྤོག་ར་ནས་ཡང་བྱིས་པ་དེ་འདྲ་མང་པོ་ཅིག་བྱས་ནས་གཞས་ཁོ་རང་ངས་ད་སིམ་པལ་འདྲ་བོ་ཅིག་རེད་མེད་ཤི་གཞས་བཟོས་ཁོ་རང་ལ་ཡང་ལོ་བཞི་འགོར་སོང་། ཨ་ནི་འོ་འདི་ལ་ཨ་ནི་ད་ཅིག་འོས་མི་ནང་ལོགས་ལ་ཚུད་བཞག་ད་འདི་ད་ཡང་འདི་སྐོར་དེ་འདི་འོས་མི་ནང་ལ་Queensland Music Award ལ་ནི་ད་ཨོ་སི་ཀྲི་ལི་ཡའི་ནང་ནས་ཡང་གཟེངས་རྟགས་ཆེ་ཅིག་རེད། ཨ་ནི་འོ་འདི་ནང་འོས་མི་ནང་ལ་ཚུད་ནས་ད་འདི་ད་ཁྱབ་བསྒྲགས་བྱས་ཏེ་ད་འོས་འདེམས་བྱས་ཏེ་སྤྱི་ཟླ་4པའི་གི་ཟླ་མགོ་དེ་བ་ཅིག་ལ་ཡིན་ས་རེད་ལ། ལགས་སོ་ལགས་སོ། ལགས་འོ་ནི་ཐུགས་རྗེ་ཆེ་གནང་། བོད་ཀྱི་གཞས་པ་སྒྱུ་རྩལ་པ་ བསྟན་འཛིན་ཆོས་རྒྱལ་ལགས་ཀྱིས་སི་ཀེབ་བརྒྱུད་ནས་ང་གླེང་མོལ་གྱི་གོ་སྐབས་གནང་བ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་དཔལ་ལྡན་རྒྱལ་ལགས།